རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཤར་ཁང་པ་སངས་ཚེ་རིང་གིས་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། ད་རིང་འདི་སྦེལ་ཀོབ་ལ་སླེབས་སོང་ཙང་ད་ག་ན་ཡེ་ཤེས་ལ་ངས་མངའ་རིས་སྲོལ་རྒྱུན་གྱི་གོ་བོ་བཏང་སྟངས་དེ་དགུང་ལོ་ཆུང་ཆུང་རེད་དེ་ཧ་ལམ་སང་ཡག་པོ་བཏང་གི་རེད། འདི་མཉམ་དུ་ང་གཉིས་ད་རིང་མངའ་རིས་ཀྱི་རོང་ཕྱོགས་ཀྱི་གཞས་རེད། ད་རོང་ཟེར་དུས་ཁ་རག་རྩ་རུ་སུམ་སྒྲིལ་དེ་ནས་ད་གར་ཞ་སྤི་ཏི་འདི་གའི་གྲངས་ཁུལ་གྱི་གཞས་དེ་རེད། འདི་གཅིག་གི་གཞས་ཀྱི་མིང་ལ་ཡ་སྟར་ཀ་གཅིག་དང་སྟར་ཀ་གཉིས་ཟེར་ནས་འདུག་སེ་རེད། ད་འདི་རོང་ཕྱོགས་ཀྱི་བཏང་སྟངས་རེད། ད་ནང་བཞིན་ཡང་བཀྲ་ཤིས་སྒང་པ་གི་ཡང་བཏང་སྟངས་འདྲ་བོ་འདྲ་ཞིག་རེད། ད་འདི་གཉིས་ཟུང་འབྲེལ་འདྲ་བོ་བྱས་ནས་བཏང་གི་ཡིན་འདུག་རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད། སེམས་ལ་སྟར་ཀ་གཅིག་དང་སྟར་ཀ་གཉིས། སེམས་ལ་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་གཉིས། རང་སེམས་བབས་པའི་རྒྱབ་རོགས་ནི་རྒྱབ་རྒྱུ་གཉིས། ལ་ནི་རྒྱབ་རོགས་དང་མ་བསྟན་ཆོག་ལ་རུ་རྒྱ་ལ་ཆེ་ཨང་བུ་གྲོ་ལོང་དུ་རྒྱབ་རྒྱུ་གཉིས། ཨང་བུ་རྒྱ་ཆེ་གྲོ་ལོང་དུ་རྒྱབ་རྒྱུ་གཉིས། ལ་ནི་སེམས་ལ་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ཡིན། གསེར་རི་སྐད་དེ་དེ་ལེང་དུ་རྒྱབ་རྒྱུ་ཡིན། གསེར་རི་སྐད་དེ་དེང་དུ་ནི་རྒྱབ་རྒྱུ་ཡིན། ཡང་བུ་གཉིས་པ་བར་ཆོག་རྩ་ལན་དུ་ནི་རྒྱ། ཡ་མ་ཡབ་སྲས་གྲོ་ལོང་དུ་རྒྱབ་རྒྱུ་ཡིན། ཡ་མ་ཡབ་སྲས་གྲོ་ལོང་དུ་རྒྱབ་རྒྱུ་ཡིན། ལ་ནི་སེམས་ལ་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ཡིན། ཨིནྡྲ་ནོར་བུ་དེ་ལེང་དུ་རྒྱབ་རྒྱུ་ཡིན། ཨིནྡྲ་ནོར་བུ་དེ་ལེང་དུ་རྒྱབ་རྒྱུ་ཡིན། ལ་ནི་སེམས་ལ་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ཡིན། རང་སེམས་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ཡིན། རང་སེམས་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ལ་ཡིན་ལ། གསུམ་པ་ཧོ་ཅོ་ལུ་ལུ་ཡུལ་དུ་རྒྱ། མེ་རུ་གསེར་གྱི་གྲོ་ལོང་དུ་རྒྱབ་རྒྱུ་ཡིན། མེ་རུ་གསེར་གྱི་གྲོ་ལོང་དུ་རྒྱབ་རྒྱུ་ཡིན། ལ་ནི་རྒྱུ་ཡི་ཐབས་ཆ་ལ་བརྟེན་དུ་རྒྱལ་རྒྱུ་ཡིན། སེམས་ལ་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ཡིན། རང་སེམས་བབས་པའི་རྒྱབ་རོགས་ནི་རྒྱབ་རྒྱུ་ཡིན། ལ་ནི་རང་སེམས་བབས་པའི་རྒྱབ་རོགས་ནི་རྒྱབ་རྒྱུ་ཡིན། ལ་ནི་རང་སེམས་བབས་པའི་རྒྱབ་རོགས་ནི་རྒྱལ་རྒྱུ་ལ་ཡིན། ཐུགས་རྗེ་ཆེ་གནང་།